ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་4པ་གཟའ་སྐར་ཟླ་བའི་ཚེས་པ་35མ་དང་། ཕྱི་ལོ་2022ལོའི་ཟླ་བ་6པའི་ཚེས་པ་28། རེས་གཟའ་མིག་དམར་རེད། དེ་རིང་གི་གསར་འགྱུར་གཙོ་བོ་ཁག་ནི། བོད་མི་བགྲེས་སོང་རྣམས་ལ་ལྟ་སྐྱོང་བྱེད་ཕྱོགས་ཐོག་ལ་ཟབ་སྦྱོང་ཞིག་འགོ་འཛུགས་གནང་འདུག་དགེ་རྒན་རྣམས་ལ་འཇོན་རྩལ་གཞིར་བཞག་གི་དཔྱད་ཞིབ་གནང་ཕྱོགས་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་གནང་འདུག་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཏཱ་པིར་གའོ་མེའོ་ཆོས་འཕེལ་གླིང་གཞིས་ཆགས་སུ་ཆེད་ཕེབས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། ལས་རིམ་རྒྱས་པ་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་སང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་དང་འཕྲོད་བསྟེན་ལས་ཁུངས་གཉིས་ཟུང་འབྲེལ་ཐོག་ནས་བོད་མིའི་སྒྲིག་འཛུགས་རྡ་ས་སྦྱོང་བརྡར་བསྟི་གནས་ཁང་དུ། རང་རེའི་སྨན་ཞབས་པ་རྣམས་ལ་སྲོལ་རྒྱུན་རིག་གཞུང་གི་གཏིང་ཚུགས་པའི་སྙིང་རྗེའི་སྤྱི་ཚོགས། Culturally Connected Compassionate Community ཞེས་པའི་བརྗོད་གཞིའི་འོག་ལ། བགྲེས་སོང་རྣམས་ལ་ལྟ་སྐྱོང་བྱེད་ཕྱོགས་ཐོག་ལ་ཟབ་སྦྱོང་ཞིག་འགོ་འཛུགས་གནང་འདུག་ཟབ་སྦྱོང་འདི་བཞིན་སྤྱི་ཟླ་6པའི་ཚེས་པ་27ནས་སྤྱི་ཟླ་7པའི་ཚེས་པ་1བར་ཉིན་གྲངས་ལྔའི་རིང་གནང་བཞིན་པ་དང་། མཉམ་ཞུགས་གནང་མཁན་རྣམས་ནི། ནང་སྲིད་ལས་ཁུངས་ཁྱབ་ཁོངས་སྒེར་གསོ་ཁང་གི་སྨན་ཞབས་པ་དང་འཕྲོད་ལས་པ། ནད་གཡོག་བཅས་དང་། དེ་བཞིན་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་ས་གནས་སྨན་ཁང་གི་སྨན་ཞབས་པ་བཅས་འདུག་ཁ་སང་ཟབ་སྦྱོང་གི་དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོ་ནང་སྲིད་དྲུང་ཆེ་ཤོ་ཟུར་ཚེ་དབང་སྒྲོལ་མ་ལགས་དང་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་རྣམ་གཉིས་ཀྱིས་གཙོས་པའི་ཟབ་སྦྱོང་སྣེ་ཁྲིད་པའི་ཁོངས་སུ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་། འཕྲོད་བསྟེན་ལས་ཁུངས་ཀྱི་སློབ་སྟོན་པ་སྨན་པ་བློ་བཟང་ཚེ་རིང་ལགས། ད་ག་ནང་བཞིན་ནང་སྲིད་དང་འཕྲོད་བསྟེན་ལས་ཁུངས་སོ་སོའི་འགོ་ལས་རྣམ་པ་བཅས་ཕེབས་ཞུགས་གནང་འདུག་དེ་ཡང་ཟབ་སྦྱོང་ཐོག་ལ་ནང་སྲིད་ཁྱབ་ཁོངས་རྒྱ་གར་ཁུལ་གྱི་སྒེར་གསོ་ཁང་12ནས་སྨན་ཞབས་པ་དང་ནད་གཡོག་འཕྲོད་ལས་པ་གྲངས་11དང་། འཕྲོད་བསྟེན་ཁྱབ་ཁོངས་ཡན་ལག་སྨན་ཁང་ཁག་15ནས་སྨན་ཞབས་པ་གྲངས་15མཉམ་ཞུགས་གནང་འདུག་ད་ལན་ལོ་ན་བགྲེས་སོང་རྣམ་པར་དམིགས་ཏེ་རྒན་རབས་རྣམས་ཀྱི་ནད་རིགས་བཅོས་ཐབས་དང་ལྟ་སྐྱོང་གནང་སྟངས་ཀྱི་ཟབ་སྦྱོང་འདི་བཞིན་གོ་སྒྲིག་གནང་བ་ཐེངས་དང་པོ་ཆགས་ཀྱི་འདུག་བདུན་ཕྲག་སྔ་མར་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་ཉིན་གྲངས་གསུམ་གྱི་རིང་ལ་རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་དགེ་རྒན་རྣམས་ལ་དམིགས་ཏེ་འཇོན་རྩལ་གཞིར་བཞག་གི་དཔྱད་ཞིབ་གནང་ཕྱོགས་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་གནང་འདུག་ཟབ་སྦྱོང་འདི་བཞིན་བདུན་ཕྲག་སྔ་མའི་གཟའ་མིག་དམར་ནས་ཕུར་བུ་བར་ཉིན་གྲངས་གསུམ་གྱི་རིང་གནང་བ་དང་། ཟབ་ཁྲིད་གནང་མཁན་ལ་རྒྱ་གར་གྱི་ཁྱད་ཐོན་མི་སྣ་གསུམ་གདན་ཞུ་གནང་འདུག་ཟབ་སྦྱོང་མཇུག་བསྡོམས་མཛད་སྒོར་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཆེད་ཕེབས་ཀྱིས་ལེགས་ཉེས་བླང་དོར་བྱས་པའི་རྣམ་དཔྱོད་དགོས་པའི་གལ་གནད་དང་། དགེ་རྒན་རྣམ་པས་སློབ་གྲྭའི་ནང་སློབ་ཕྲུག་རྣམས་ལ་ཡི་གེ་འབྲི་ཀློག་གི་གོམས་གཤིས་དང་དཔྱད་ཞིབ་བསམ་བློ་ཡོང་ཐབས་སུ་ཤུགས་སྣོན་རྒྱག་དགོས་པ། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ནང་རྐང་བཙུགས་ནས་བོད་མིའི་རིག་གཞུང་དང་སྐད་ཡིག་རྩ་བརླག་ཏུ་གཏོང་བཞིན་ཡོད་སྟབས། བཙན་བྱོལ་དུ་ཡོད་པའི་དགེ་རྒན་རྣམ་པས་བོད་པའི་སྐད་ཡིག་ཡར་རྒྱས་གོང་འཕེལ་གཏོང་ཆེད་དུ་ཤུགས་སྣོན་དམིགས་བསལ་རྒྱག་དགོས་པ་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག་མུ་མཐུད་ཤེས་རིག་ལས་ཁུངས་ནས་འབྱུང་འགྱུར་སྤྱི་ཟླ་8པའི་ཚེས་པ་22ནས་25བར་སྦེ་ལ་ཀུ་པིའི་སློབ་གྲྭའི་དགེ་རྒན་རྣམས་ལ་ཡང་གོང་མཚུངས་ལྟར་ཟབ་སྦྱོང་གནང་རྒྱུ་རེད་འདུག་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཏཱ་པིར་གའོ་ལགས་རྒྱ་གར་བྱང་ཤར་མེའོ་ཆོས་འཕེལ་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་ལ་ཕེབས་གནང་འདུག་དེ་ཡང་ཁོང་རེས་གཟའ་ཕུར་བུའི་ཉིན་བོད་མིའི་གཞིས་ཆགས་སུ་ཆེད་ཕེབས་གནང་བ་དང་། སྐབས་དེར་གྲོས་ཚོགས་འཐུས་མི་གའོ་ལགས་ཀྱིས་ཁོང་རང་ཉིད་ས་གནས་སུ་ཕེབས་དགོས་དོན་གཙོ་བོ་ནི། གཅིག་ནས་དེ་སྔ་ཁོང་གཞིས་ཆགས་དེར་ཕེབས་མྱོང་མེད་པ་དང་། གཉིས་ནས་ཁོང་རང་ཉིད་རྒྱ་གར་གྱི་BJPསྲིད་དོན་ཚོགས་པའི་རྒྱལ་ཡོངས་རྒྱུན་ལས་ཚོགས་མི་དང་། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ཁྱབ་ཁོངས་ཀྱི་གྲོས་ཚོགས་འཐུས་མི་ཞིག་ཡིན་སྟབས། དེ་སྔ་ལྡི་ལིར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་རྣམ་པ་དང་ལྷན་དུ་ཐེངས་མང་མཇལ་མོལ་བྱུང་དོན་བཞིན། ད་ལན་ས་གནས་བོད་མི་རྣམས་ལ་དགོས་ངེས་ཀྱི་རྒྱབ་སྐྱོར་གནང་ཆེད་དུ་ཕེབས་པ་ཡིན་ཞེས་ངོ་སྤྲོད་གནང་འདུག་ཁོང་གིས་གཞིས་མི་རྣམས་ཀྱི་བདེ་སྡུག་རྒྱུས་ལོན་གནང་བ་དང་འབྲེལ། གནད་དོན་དེ་དག་འབྲེལ་ཡོད་ལས་ཁུངས་སོ་སོར་འབུལ་རྒྱུ་དང་། དེ་འབྲེལ་མཇུག་སྐྱོང་ཞུ་ཐད་ཁོང་ལ་འབྲེལ་བ་གནང་དགོས་པའི་ལམ་སྟོན་ཡང་གནང་འདུག་གཞིས་མི་རྣམས་ཀྱི་བདེ་སྡུག་གཙོ་བོ་ས་གནས་སུ་ཡོ་གུའི་ལོ་མའི་ཕོར་པ་དང་སྡེར་མ་བཟོ་སྐྲུན་ཐད་ལ་མངའ་སྡེ་གཞུང་ནས་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་འདུན་ཞུས་ཡོད་པ་རེད། རྒྱ་གར་བྱང་ཤར་ཕྱོགས་ཀ་བློན་སྦུག་ས་གནས་འགོ་འཛིན་ལས་ཁུངས་ནས་ཕྱི་ཚེས་26ཉིན་རྒྱལ་སྤྱིའི་མྱོས་རྫས་ལང་ཤོར་དང་ཁྲིམས་འགལ་ཉོ་ཚོང་ལ་ཁ་གཏད་ཀྱི་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། སྐབས་དེར་བོད་མིའི་ས་གནས་འགོ་འཛིན་གྱིས་གཙོས་པའི་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དང་། གཞན་ཡང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཧི་མ་ལ་ཡའི་གཉན་ནད་རེག་དུག་དང་མྱོས་རྫས་སྔོན་འགོག་ཚོགས་པའི་སྐུ་ཚབ་སོགས་ཀྱིས་མྱོས་རྫས་ལང་ཤོར་གྱི་དཀའ་ངལ་སྐོར་ལ་ངོ་སྤྲོད་གཏམ་བཤད་གནང་བ་མ་ཟད། མྱོས་རྫས་སྔོན་འགོག་སླད་ཚོགས་སྡེ་ཁག་ནས་མི་རབས་གསར་པའི་གཞོན་སྐྱེས་རྣམས་ལ་མྱོས་རྫས་ངན་གོམས་ཀྱི་ངོ་སྤྲོད་དང་། དེའི་དཀའ་ངལ། སྤྱི་ཚོགས་ངོས་ནས་གཞོན་སྐྱེས་རྣམས་ཀྱི་བདེ་དོན་ལ་ཁུར་བླངས་ཏེ། གཞོན་སྐྱེས་རང་ཉིད་ཁྲོད་ལ་འགན་འཁུར་གྱི་བསམ་བློ་ལྡན་པ་བཟོ་ཐབས་དགོས་པ་སོགས་ཀྱི་གོ་རྟོགས་སྤེལ་གནང་འདུག་འདིའི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་ཁག་ཞུས་ཟིན་པ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད།